འདས་པའི་ཟླ་བ་18་ལྷག་གི་རིང་ལ་ཨུ་རུ་སུས་ཡུ་ཁུ་རེན་གྱི་མི་སེར་ཚོའི་ཐོག་ལ་མེ་སྒྱོགས་དང་འབར་རྫས་སོགས་གཡུགས་ནས་གཏོར་རྒོལ་རྒྱ་ཆེ་བཏང་ཡོད་པ་དེར། ཡུ་ཁུ་རེན་གྱིས་མི་མེད་གནམ་གྲུ་བེད་སྤྱོད་བཏང་ནས་ཕར་རྒོལ་བྱེད་བཞིན་པ་དང་དུས་མཚུངས་སུ། སོ་སོའི་མཐུན་གྲོགས་རྒྱལ་ཁབ་ཚོ་ལ་རྒྱང་འཕེན་འཕུར་མདེལ་སྔར་ལས་མང་བ་མཁོ་སྤྲོད་ཡོང་རྒྱུའི་རེ་འབོད་ཞུ་བཞིན་པ་རེད། ཡུ་ཁུ་རེན་གྱིས་ནུབ་ཆིངས་སྒྲིག་འཛུགས་ཀྱི་གོ་མཚོན་མཁོ་སྤྲོད་བྱས་པ་དེ་དག་ལ་བརྟེན་ནས་རང་སྲོག་གི་གནད་དོན་ཐག་གཅོད་ཡོང་ཐབས་བྱེད་བཞིན་པའི་གནད་དོན་ནི། ད་རེས་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་མཆོག་དང་འཇར་མན་གྱི་ཕྱི་སྲིད་བློན་ཆེན་ལྕམ་ཨ་ན་ལི་ན་སྦེར་བོག་ལགས་རྣམ་གཉིས་བཀའ་མོལ་གནང་བའི་བརྗོད་གཞི་གཙོ་བོ་ཞིག་ཏུ་ཆགས་ཡོད་པ་རེད། བྷི་ལིན་ཁེན་མཆོག་གིས་ཡུ་ཁུ་རེན་གྱིས་བཏོན་པའི་རེ་འདུན་ཡོད་ཚད་ལ་ཁོ་ཚོས་ཞིབ་བཤེར་བྱེད་བཞིན་ཡོད་ཅེས་དང། When it comes to how Ukraine ཡུ་ཁུ་རེན་གྱིས་མ་ལག་དེ་དག་བཀོལ་སྤྱོད་གཏོང་ཕྱོགས་ཐད་ནས་མཐར་ཐུག་གི་དམིགས་ཡུལ་གང་ཡིན་པ་ཐག་གཅོད་ཀྱི་དབང་ཆ་དེ་ཁོ་རང་ཚོའི་ལག་ལ་ཡོད་རེད་མ་གཏོགས་ང་ཚོའི་ལག་ལ་ཡོད་མ་རེད། ཁོ་ཚོས་སོ་སོའི་མངའ་ཁོངས་བདག་དབང་ཆ་ཚང་ཞིག་ལེན་ཐུབ་མིན་ཐད་ལ་ཐག་གཅོད་ཡག་པོ་ཞིག་བྱེད་དགོས་ཀྱི་ཡོད་རེད་ཅེས་གསུངས་འདུག། Sovereignty, their territorial integrity. དེ་བཞིན་དུ་འཇར་མན་གྱི་ཕྱི་སྲིད་བློན་ཆེན་ལྕམ་ཨ་ན་ལི་ན་སྦེར་བོག་ལགས་ནས་དེའི་ཐད་ལ་དོགས་ཟོན་ཤུགས་ཆེ་གནང་བཞིན་པ་རེད། Stärken müssen in unser eigenes ང་ཚོས་ཡུ་ཁུ་རེན་གྱི་རང་སྲོག་སྐོར་ལ་དོ་སྣང་ཆེན་པོ་ཡོད་ཙང་ང་ཚོས་དང་ཐོག་ནས་ཡུ་ཁུ་རེན་ལ་དྲག་ཆས་མཁོ་སྤྲོད་བྱས་པ་ཡིན། ཡིན་ནའི་ང་ཚོས་གོ་མཚོན་མཁོ་སྤྲོད་བྱས་པ་དེ་དག་ནི་ཡུ་ཁུ་རེན་གྱིས་སོ་སོའི་མངའ་ཁོངས་སྲུང་སྐྱོབ་ཁོ་ནའི་ཆེད་དུ་དམིགས་པ་ཞིག་ཡིན་ཞེས་གསུངས་འདུག། ཆེད་མཁས་པ་ཚོས་ད་རེས་ཨ་མི་རི་ཀ་དང་འཇར་མན་གཉིས་ཀྱིས་ཡུ་ཁུ་རེན་ལ་རྒྱབ་སྐྱོར་བྱས་པའི་ཚད་དེ་ལ་མི་མང་པོ་ཡིས་དོ་སྣང་ཆེན་པོ་སླེབས་བཞིན་པ་རེད་ཅེས་བརྗོད་འདུག། I think the real ངས་བསམ་ན་དོན་དག་གལ་ཆེ་ཤོས་དེ་དམག་འཁྲུག་ལངས་ནས་ཟླ་བ་18་ཕྱིན་པའི་རྗེས་སུ་ནུབ་ཕྱོགས་རྒྱལ་ཁབ་ཚོས་མཐུན་ལམ་རྡོག་རྩ་གཅིག་སྒྲིལ་ཆགས་ཐུབ་ཡོད་པ་དེ་མངོན་གསལ་དོད་པོ་རེད་ཤག། དྲང་མོ་ཞུས་པ་ཡིན་ན་ཡུ་ཁུ་རེན་ལ་ད་ལྟ་ད་དུང་རྒྱལ་ཁ་ལེན་རྒྱུའི་རེ་བ་མཐོང་ཐུབ་ཀྱི་ཡོད་མ་རེད། དེ་ནི་དུས་ཡུན་རིང་པོ་ཡི་དམག་འཁྲུག་ཅིག་རེད། ཡིན་ནའི་འདས་པའི་ཟླ་བ་18་ལྷག་གི་རིང་ལ་ནུབ་ཆིངས་སྒྲིག་འཛུགས་ཀྱིས་གྲོས་ཆོད་གལ་ཆེན་པོ་བཞག་ཐུབ་ཡོད་པ་རེད། Is a very substantial agreement among NATO member states. ཡང་ཆེད་མཁས་པ་གཞན་ཞིག་གིས་མཐུན་ལམ་རྡོག་རྩ་གཅིག་སྒྲིལ་ཆགས་ཐུབ་ཀྱི་ཡོད་པ་དེ་བདེན་པ་རེད་དེ། ཡུ་རོབ་རྒྱལ་ཁབ་ཁག་གི་གྲོས་ཚོགས་འཐུས་མི་འགའ་ཤས་ཤིག་གིས་ཡུ་ཁུ་རེན་ལ་རྒྱབ་སྐྱོར་བྱེད་ཕྱོགས་ཐད་ནས་བློ་འཚབ་ཡོང་དགོས་པ་རེད་ཅེས་འགྲེལ་བརྗོད་བྱས་འདུག། Obviously, we're going into an election year. ད་ལྟ་ང་ཚོ་འོས་བསྡུ་ཡི་ལོ་ལ་སླེབས་ཀྱི་ཡོད་ཙང་གྲོས་ཚོགས་དང་ས་གནས་འགའ་ཤས་སུ་གནད་དོན་དེ་ཡི་ཐད་ལ་དགག་བྱ་མང་པོ་སླེབས་ཀྱི་ཡོད་རེད། མི་མང་པོ་ཞིག་གིས་སོ་སོ་ཡི་མངའ་སྡེ་ལ་སྒོར་མོ་འགྲོ་གྲོན་བཏང་འདོད་ཡོད་པ་ལས་ཀིའེ་ཧྥུ་ལ་བསམ་བློ་ཞེ་དྲག་བཏང་གི་མ་རེད། ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཕྱི་འབྲེལ་ལྷན་ཚོགས་ཀྱི་འགན་འཛིན་དང་སྤྱི་མཐུན་ཚོགས་པའི་འཐུས་མི་སྐུ་ཞབས་མའིག་མ་ཁོལ་ལགས་ནས་བའི་ཌེན་འཛིན་སྐྱོང་གིས་མུ་མཐུད་ནས་ཡུ་ཁུ་རེན་ལ་རྒྱབ་སྐྱོར་གནང་རྒྱུར་ཡིད་ཆེས་གནང་གི་ཡོད་འདུག། I think we should have given them weapons faster. ངས་བསམ་ན་ང་ཚོས་ཡུ་ཁུ་རེན་ལ་གང་མགྱོགས་མགྱོགས་གོ་ལག་སྤྲད་ཀྱི་རེད། ད་ལྟ་ཡུ་ཁུ་རེན་གྱི་ཕར་རྒོལ་དེ་ཕར་འགྱངས་མི་བྱེད་ཁ་མེད་ཆགས་ཡོད་རེད་ལ། ཁོ་ཚོ་ལ་མཁའ་དམག་གི་དམག་ཆས་ཆ་ཚང་བ་ཞིག་མེད་པའི་རྐྱེན་གྱིས་ས་འོག་འབར་མདེལ་གཙང་སེལ་བྱེད་པ་དེ་ཡང་དགོང་དག་མཚན་ནག་གུང་ལ་མི་བྱེད་ཁ་མེད་ཆགས་པ་རེད། དེ་བས་ང་ཚོས་ཡུ་ཁུ་རེན་ལ་གོ་མཚོན་གང་མང་མང་མཁོ་སྤྲོད་བྱེད་དགོས་འདུག། དེ་འདྲ་བྱས་ན་ཨུ་རུ་སུ་དེ་ཕམ་པ་རྒྱག་ཐུབ་ཀྱི་རེད། འབྲེལ་ཡོད་ཁྲིམས་འཆར་གཏན་འབེབས་ཡོང་ཐུབ་རྒྱུ་ལ་ཏན་ཏན་ཡིད་ཆེས་བརྟན་པོ་ཡོད་ཅེས་གསུངས་འདུག། Optimistic we're going to get that passed. ད་རིང་འཇར་མན་གྱི་ཕྱི་སྲིད་བློན་ཆེན་ཨ་རིའི་མངའ་སྡེ་ཊེག་སཱ་སི་ལ་ཕེབས་ནས་མངའ་སྡེ་དེ་ཡི་སྤྱི་ཁྱབ་གྷྲེག་ཨེ་བྷ་ཊི་དང་ཧིའུ་སི་ཊོན་གྲོང་ཁྱེར་གྱི་སྤྱི་ཁྱབ་སིལ་ཝེ་སི་ཊར་ཊར་ནར་ལགས་རྣམ་གཉིས་དང་ཐུག་འཕྲད་བྱུང་ཡོད་ཅིང་། གཅིག་བྱས་ན་འཇར་མན་ནི་ཡུ་ཁུ་རེན་ལ་དམག་དོན་རོགས་སྐྱོར་གནང་མཁན་རྒྱལ་ཁབ་ཆེ་ཤོས་ཨང་གཉིས་པ་དེ་ཡིན་པ་དང་། འཇར་མན་གྱིས་ད་བར་ཡུ་ཁུ་རེན་གྱི་སྐྱབས་བཅོལ་བ་མི་ས་ཡ་1་ལྷག་ཙམ་ཞིག་ལེན་ཡོད་པའི་སྐོར་ལ་བཀའ་མོལ་གནང་ཡོད་སྲིད་པ་རེད་འདུག། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་སན་ཌི་སན་ལགས་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།